ཆར་བ་གཏོང་གི་འདུག་གམ། ཆར་བ་བབས་ཀྱི་འདུག། སྲོལ་རྒྱུན་བོད་ཀྱི་བརྡ་སྤྲོད་ཀྱི་སྒྲིག་འཛུགས་དང་བསྟུན་ནས་བཤད་ན། ཆར་བ་གཏོང་གི་འདུག་ཟེར་དུས། ཆར་བ་གཏོང་མཁན་གྱི་བྱེད་པ་པོ་ཞིག་དགོས་པ་རེད། དེ་ནི་མ་ཡིན། གཏོང་གི་ཚབ་བྱེད་མེད་ལས་ཚིག་བབས་བེད་སྤྱོད་བྱས་ན། བོད་ཀྱི་བརྡ་སྤྲོད་དང་མཐུན་གྱི་འདུག། ཆར་བ་གཏོང་གི་འདུག་ཟེར་བ་ལས། ཆར་བ་བབས་ཀྱི་འདུག། ཁ་བ་གཏོང་གི་འདུག་ཟེར་བ་ལས། ཁ་བ་བབས་ཀྱི་འདུག། སེར་བ་གཏོང་གི་འདུག་ཟེར་བ་ལས། སེར་བ་བབས་ཀྱི་འདུག། འདི་དྲན་པའི་ཆེད་དུ་བོད་ཀྱི་དམངས་ཁྲོད་ཀྱི་གླུ་ཞིག་ནས་ཚིགས་བཅད་ཅིག་ལ་ཉན་དགོས། ང་ཚོ་ཡར་ཡར་འགྲོ་དུས། ཁ་བ་མར་མར་བབས་སོང་། ཁ་བ་མར་མར་བབས་དུས། ཕ་ཡུལ་ལུང་པ་དྲན་བྱུང་། ང་ཚོ་ཡར་ཡར་ལ་ནི་འགྲོ་དུས། ཁ་བ་མར་མར་ལ་ནི་བབས་སོང་། ཁ་བ་མར་མར་བབས་དུས། ཕ་ཡུལ་ལུང་པ་དྲན་ལ་ནི་བྱུང་། ཁ་བ་མར་མར་བབས་དུས། ཕ་ཡུལ་ལུང་པ་དྲན་ལ་ནི་བྱུང་། ཁྱེད་ལ་ཅུང་ཟད་ཕན་ན། ང་ཡི་བསམ་དོན་འགྲུབ་བོ།